ཀླད་པ་བཀྲུ་ཡག་ལ་ཡ་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་མཐོང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་འདུག་མཐོང་བསྡད་ན་ཨ་ནི་ཀླད་པའི་ནུས་པ་དེ་རྫོགས་ཐུབ་མ་རེད། ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བཏང་པ་ཡིན་ན་ང་ཚོའི་ཀླད་པ་དེ་དམིགས་བསལ་གྱི་ནུས་པ་ཞིག་འདུག་བ། ད་དེ་འདྲའི་གི་ཕྱོགས་ཡོངས་ཀྱི་གནས་ཚུལ་རྟོགས་པའི་ཐོག་ནས་ད་དེ་ཕན་པའི་ངོ་བོ་ཅིག་འགྱུར་བ་དེ་ཀླད་པ་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། ལྷག་བསམ་དགོས་རེད། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དང་ལྷག་པའི་བསམ་པ་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་དགོས་པ་དེ་དཔེ་གལ་ཆེན་པོ་རེད། དེར་ཁ་སང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ལུང་པ་གང་ཡོད་བསྡད་པ་ཅིག་གིས་ད་འདི་ཡི་དེ་མིའི་རྣམ་དཔྱོད་ཀྱི་ཐོག་ནས་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ཅིག་ལྷག་བསམ་བཟང་པོ་འདི་གིས་མ་འདང་བ་བྱས། རྣམ་དཔྱོད་གཅིག་པོ་གི་ཐོག་ནས་འགྲོ་བསྡད་དུས་ཨེ་ནི་ཁོའི་ཅིག་འཕྲལ་སེལ་གྱི་མིག་རྒྱང་ཐུང་ཐུང་གི་བསམ་བློ་ཞིག་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་རྙོག་དྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲས་ཡིན་དུས་ང་ཚོ་ད་དངོས་གནས་ཅིག་རྣམ་དཔྱོད་ཀྱི་ཤེས་རབ་དེ་དང་གཞན་ཕན་གྱི་ལྷག་པའི་བསམ་པ་ཟུང་དུ་འབྲེལ་བ་དེ་དཔེ་གལ་ཆེན་པོ་རེད་ཤག